ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་10དང་ཕྱི་ལོ་2020ལོའི་ཟླ་བ་11པའི་ཚེས་24རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་བོད་མིའི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ཐད་མཉམ་འབྲེལ་རྒྱལ་ཚོགས་ལ་འཁྱོག་བཤད་ཀྱི་ཡིག་ལན་ཕུལ་བར་ཇི་ནི་ཝའི་སྐུ་ཚབ་དོན་ཁང་ནས་སྐྱོན་བརྗོད་ཤུགས་ཆེ་གནང་བའི་སྐོར། རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་མཆོག་དགོངས་པ་རྫོགས་པར་དཔལ་ལྡན་ཚོགས་གཙོ་མཆོག་གིས་ཐུགས་གསོ་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གླ་ཕོགས་དང་འཚོ་སྣོན་སོགས་ཀྱི་རམ་འདེགས་གནང་བའི་སྐོར། བུད་མེད་ནུས་སྟོབས་གོང་འཕེལ་ཚན་པས་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་འགོག་ཐབས་སྐོར་ཟབ་ཁྲིད་པར་ཟབ་སྦྱོང་ཕུལ་བའི་སྐོར། ཤེ་ལོང་ས་གནས་འགོ་འཛིན་ནས་མེ་གྷ་ལ་ཡ་མངའ་སྡེའི་སྲིད་སྐྱོང་མཆོག་མཇལ་བཅར་ཞུས་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ཐད་མཉམ་འབྲེལ་རྒྱལ་ཚོགས་ལ་འཁྱོག་བཤད་ཀྱི་ཡིག་ལན་ཕུལ་བར་ཇི་ནི་ཝ་སྐུ་ཚབ་དོན་ཁང་ནས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། འདི་ལོ་སྤྱི་ཟླ་6པའི་ཚེས་2ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཆེད་མཁས་པ་ལྔ་ནས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་སྐོར་དྲི་རྩད་དང་སྦྲགས། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ཐད་ཐེ་བྱུས་བྱེད་བཞིན་པར་སྤྱི་མོས་ཀྱི་ཉེས་འཛུགས་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། ཟླ་བ་གཅིག་གི་རྗེས་སུ་རྒྱ་ནག་གཞུང་གིས་དྲི་རྩད་ཀྱི་བསྒྲགས་གཏམ་དེར་ལན་འདེབས་ཀྱི་ཚུལ་དུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་སྐོར་ལན་འདེབས་ཁ་གསལ་མེད་པར། ཆུང་སྲིད་རིན་པོ་ཆེ་མཆོག་སློབ་གཉེར་གནང་མཐར་ཕྱག་ལས་གནང་བཞིན་ཡོད་སྐོར་སོགས་བརྗོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་བདག་དབང་མེད་སྐོར་སོགས་བརྗོད་ཡོད་པ་རེད། ཇི་ནི་ཝའི་སྐུ་ཚབ་དོན་ཁང་ནས་རྒྱ་ནག་གཞུང་གིས་འཛམ་གླིང་ས་ཕྱོགས་གང་སར་གནས་པའི་མི་ཚོས་གུས་བཀུར་ཆེན་པོ་ཞུ་སའི་རྒྱལ་སྤྱིའི་དབུ་ཁྲིད་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བའི་འཆལ་གཏམ་དེར་ཡོངས་གྲགས་སྐྱོན་བརྗོད་ཤུགས་ཆེ་གནང་བ་དང་སྦྲགས། ཆོས་ཁས་མི་ལེན་མཁན་རྒྱ་ནག་དམར་པོའི་སྲིད་གཞུང་གིས་ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་ལྟར་མཚན་སྨད་ཞུ་བ་དང་། ཕྱོགས་གཞན་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ཐེ་བྱུས་ཀྱི་བདག་དབང་ཡོད་ཁུལ་གྱི་ངན་བྱུས་དེ་དག་རྒྱལ་སྤྱིའི་སྤྱི་ཚོགས་ནས་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་འདུག་ཁ་སང་རེས་གཟའ་ཟླ་བའི་ཉིན་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཏ་རུན་ཀོ་གོའེ་མཆོག་ཨ་སམ་མངའ་སྡེའི་རྒྱལ་ས་གོ་ཧ་ཊི་ནང་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དེ་རིང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་བུ་སོགས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་དམ་པ་ཁོང་གི་བུ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་གོ་རབ་གོ་གོའི་མཆོག་ལ་ཐུགས་གསོའི་འཕྲིན་ཡིག་ཞིག་ཕུལ་བའི་ནང་། དམ་པ་ཁོང་གིས་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱ་གར་དབུས་དང་མངའ་སྡེའི་ཆབ་སྲིད་ནང་ནུས་པ་ཆེན་པོ་བཏོན་ཡོད་པ་མ་ཟད། དམ་པ་ཁོང་གིས་རྒྱ་གར་གྱི་ཁྱད་དུ་འཕགས་པའི་དབུ་ཁྲིད་ཅིག་ཡིན་པ་འཁོད་འདུག་གཞན་ཡང་དམ་པ་ཁོང་ནི་བོད་མིའི་རྩ་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་དང་། ལྷག་པར་དུ་བོད་མི་རྣམས་ཐོག་མར་བཙན་བྱོལ་དུ་ཆགས་པའི་སྐབས། སྦག་ས་རྫོང་དུ་འབྱོར་བའི་བོད་མི་རྣམས་ལ་ཨ་སམ་གཞུང་མང་གཉིས་ནས་སྣེ་ལེན་མཐུན་འགྱུར་གང་ལེགས་གནང་བ་སོགས། སྐུ་ཞབས་དམ་པ་ཏ་རུན་གོ་གོའི་མཆོག་སྐུ་ཚེ་འཕེན་པ་རྫོགས་པ་དེས་རྒྱ་གར་གྱི་ཆབ་སྲིད་དང་རྒྱ་གར་གཞུང་ལ་གྱོང་གུད་ཆེན་པོ་ཕོག་པ་ཙམ་དུ་མ་ཟད། ཨ་སམ་མངའ་སྡེ་དང་བོད་མི་རྣམས་ལ་དེ་བས་གྱོང་གུད་ཆེན་པོ་ཕོག་ཡོད་པ་འཁོད་འདུག་ཕྱི་ལོ་2019ཟླ་བ་4པའི་ཚེས་1ནས་བཟུང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་དུ་ཡོད་པའི་བོད་ཀྱི་ཆོས་སྡེ་ཁག་ནང་སློབ་ཁྲིད་གནང་བཞིན་པའི་དགེ་རྒན་500ཙམ་ལ་ལེགས་གསོལ་མཚོན་ཆེད་ལོ་གཅིག་རིང་ཟླ་རེར་ཧིན་སྒོར་3000རེ་ཨི་ཊ་ལི་ནང་པའི་མཐུན་ཚོགས་ནས་རོགས་དངུལ་མཐུན་འགྱུར་འོག་འགྲེམས་སྤེལ་ཞུ་རྒྱུ་ཐག་གཅོད་བྱུང་བ་བཞིན། དགོན་སྡེ་ཁག་192གྱི་གཞུང་ཆེན་དཔེ་ཁྲིད་དགེ་རྒན་དང་སྒོམ་ཁྲིད་དགེ་རྒན། གཞི་རིམ་ནང་རིག་དགེ་རྒན། དགོན་སྡེ་ཆུང་བ་ཁག་གི་ཆོས་སྤྱོད་སློབ་དཔོན་དགེ་རྒན་བཅས་དགེ་རྒན་ཁྱོན་བསྡོམས་གྲངས་496ལ་ལེགས་གསོལ་ངོ་བོར་འགྲེམས་འབུལ་ཞུས་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྒྱ་བལ་འབྲུག་གསུམ་དུ་རྟེན་གཞི་བྱས་པའི་བོད་པའི་དགོན་སྡེ་ཁག་གི་བཤད་སྒྲུབ་ཀྱི་བྱ་བ་རྣམས་སྲ་བརྟན་ཡར་རྒྱས་ཡོང་ཐབས་སོགས་ལ་དམིགས་ཏེ། འཁོས་འབྱོར་ཞན་པ་དང་མཐའ་མཚམས་ས་རྒྱུད་ཁག་ལ་ཆགས་པའི་དགོན་སྡེ་ཁག་ཅིག་དང་དགོན་སྡེ་ཆུང་བ་ཁག་བཅས་ཀྱི་དཔེ་ཁྲིད་དགེ་རྒན་རིག་གནས་དགེ་རྒན་རྣམས་ལ་གླ་ཕོགས་དང་འཚོ་སྣོན་སོགས་རོགས་སྐྱོར་ལས་གཞི་ཁག་ད་བར་སྤེལ་དང་སྤེལ་མུས་ཡོད་པ་མ་ཟད། ལེགས་གསོལ་མཚོན་ཆེད་ཟླ་རེར་གསོལ་ཕོགས་དོད་རེ་བགོ་འགྲེམས་ཞུ་མུས་ཡིན་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་དྲ་རྒྱ་བརྒྱུད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་འགོག་ཐབས་དང་འབྲེལ་ཉིན་ལྔའི་རིང་ཟབ་སྦྱོང་ཕུལ་འདུག་ཟབ་སྦྱོང་དེ་བཞིན་ཟབ་ཁྲིད་པ་རྣམས་ལ་ཕུལ་བ་ཞིག་ཡིན་པ་དང་། དྲ་ཐོག་ཟབ་སྦྱོང་དེ་བཞིན་ཟླ་བ་འདིའི་ཕྱི་ཚེས་10ནས་13དང་མཐའ་མ་ཕྱི་ཚེས་17ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་དེ་རང་རེའི་བོད་མི་སྤྱི་ཚོགས་ཁྲོད་ལ་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་བྱ་སྤྱོད་རིགས་དང་དེ་འབྲེལ་གནད་དོན་ཁག་གི་ཐོག་འཛེམ་ཟོན་མེད་པར་བགྲོ་གླེང་ཡོང་ཐུབ་པའི་ཆེད་དུ་ཡིན་འདུག་ཐེངས་འདིའི་ཟབ་སྦྱོང་ནང་རྒྱ་གར་གྱི་ས་ཕྱོགས་གང་ས་ནས་བོད་མི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དང་ས་གནས་ཀྱི་བོད་མི་དཀྱུས་མ་རིགས། སློབ་ཕྲུག་སྤྱི་ཚོགས་ནང་གི་བོད་མི་སྣེ་ཁྲིད་པ་སོགས་རྒྱབ་ལྗོངས་འདྲ་མིན་ལྡན་པའི་བོད་མི་ཁྱོན་བསྡོམས་གྲངས་25ནས་མཉམ་ཞུགས་གནང་འདུག་བུད་མེད་དེ་དག་ལ་ཕོ་མོ་དབྱེ་འབྱེད་ཀྱི་ངོ་བོ་དང་འཚེ་བའི་བྱ་སྤྱོད་དང་རྩུབ་སྤྱོད་རིགས་ངོ་སྤྲོད་དང་ནང་བཞིན་བོད་མིའི་སྒྲིག་འཛུགས་ནས་བཙན་བྱོལ་བོད་མིའི་ཁྲོད་རྩུབ་སྤྱོད་རིགས་འགོག་ཆེད་ལམ་སྟོན་བཀོད་ཁྱབ་ཇི་ཡོད་སྐོར་སོགས་ངོ་སྤྲོད་དང་སྦྲགས། འབྱུང་འགྱུར་གནད་དོན་འདིའི་ཐད་ཟབ་སྦྱོང་གནང་ལུགས་གནང་སྟངས་སྐོར་ལམ་སྟོན་དང་བཅས་གནང་འདུག་ཕྱོགས་མཚུངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དང་ཟུང་འབྲེལ་ཐོག་རང་རེ་བོད་མིའི་སྤྱི་ཚོགས་ཁྲོད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་བྱ་སྤྱོད་འགོག་ཐབས་སུ་གོ་རྟོགས་རྒྱ་གང་ཆེ་སྤེལ་བ་བརྒྱུད་དཀའ་ངལ་དེ་རིགས་སེལ་ཐབས་གནང་བཞིན་པ་རེད་འདུག་ ཁ་སང་རེས་གཟའ་ཟླ་བའི་ཉིན་རྒྱ་གར་བྱང་ཤར་ཤེ་ལོང་བོད་མིའི་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་ཀྱིས། ཁྱབ་ཁོངས་མེ་གྷ་ལ་ཡའི་མངའ་སྡེའི་སྲིད་སྐྱོང་སྐུ་ཞབས་སཏྱ་པཱལ་མ་ལིག་མཆོག་དང་མཇལ་བཅར་ཞུས་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ནས་2020ལོ་འདི་བཞིན་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པར་བརྟེན། ཤེ་ལོང་ས་གནས་འགོ་འཛིན་ལས་ཁུངས་ནས་མངའ་སྡེའི་སྲིད་སྐྱོང་སྐུ་ཞབས་མ་ལིག་མཆོག་ལ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་དྲན་རྟེན་ཕྱག་རྟགས་ཤིག་ཕུལ་ཏེ། འཕགས་བོད་གཉིས་བར་ལོ་རྒྱུས་ཐོག་ནས་ཆོས་ཕྱོགས་ཀྱི་འབྲེལ་ལམ་སྐོར་ངོ་སྤྲོད་སོགས་ཞུས་འདུག་སྐབས་དེར་མངའ་སྡེའི་སྲིད་སྐྱོང་མཆོག་གིས་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གང་ལེགས་བྱུང་མྱོང་ཡོད་པ་དྲན་གསོ་གནང་འདུག་ས་གནས་འགོ་འཛིན་ནས་ཀྱང་རྒྱ་གར་དབུས་སའི་གཞུང་མང་གཉིས་ནས་འདས་པའི་ལོ་ངོ་བཅུ་ཕྲག་དྲུག་ཙམ་གྱི་རིང་བཙན་བྱོལ་བོད་མི་ཚོར་མཐུན་འགྱུར་གང་ལེགས་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།